བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འདི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་ངའི་སྐུ་མགྲོན་གཙོ་བོ་ནི་སྒྲོལ་མ་ལགས་སྐད་བཏང་ཡོད་ས། ཨ་མདོ་གྲོང་གསེབ་ནས་མ་ཡ། ཨ་མདོ་གྲོང་གསེབ་ནས་སྐུ་མགྲོན་གཙོ་བོ་དང་། སྐད་ང་ཨེ་འདྲ་མ་ལབ་ད་ཅག་ཨེ་ཆོག་ཏུ། ཨ་མདོ་གྲོང་གསེབ་སྐུ་མགྲོན་ང་དཔེ་རིན་པོ་ཆེ་ཡིན་པ་འགྲོ། ཨ་མདོ་གྲོང་གསེབ་སྐུ་མགྲོན་གཙོ་བོ་དང་ག་རེ་སྐད་བཏང་ཡིན་ན་འདི་དང་མ་ཡོད་གུ་ཤ་སྐད་མ་ད། སྐུ་མགྲོན་རེ་སྐད་བཏང་ཡོད་ར། དེ་ནི་མ་ཨ་ནི་སྐུ་མགྲོན་གཙོ་བོ་ཡོད། ཨ་ནི་སྒྲོལ་མ་ལགས། ཨ་མདོ་གྲོང་གསེབ་ནས་སྐད་བཏང་ཡིན་ལ་འདྲ། ཨ་ལེ་ལེ་ལེ། ད་ངེད་ཀྱི་ད་མོ་དེ་འདྲ་མ་སྐད་བཏང་ཡོད་སྒྲོལ་མ་ཡོད། ཨ་ནི་ང་གཉིས་བརྙན་ཐུང་གཅིག་མཉམ་དུ་བཟོ་དགོས་ལ་ཡིན་པ། ད་ཡུན་རིང་པོ་བཟོས་རག་མ་སོང་། ང་གཉིས་མཉམ་དུ་ང་ཡི་དུས་ཚོད་མ་འཁྱོལ་སྤུ་གུ་ཡོད་ར། དེ་འདྲ་ལས་ཀ་བྱས། མོ་རང་ཡིན་ཉིན་མཚན་མི་མ་གོམ་པ་བརྒྱབ་ནས་སླེབས་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ཨ་ནི་ང་གཉིས་ཀྱི་བརྙན་ཐུང་དེ་ག་རེ་ཡིན་ན། དྲང་བདེན་དང་ཨ་ནི་རྫུན་མ། སོ་སོ་དྲང་པོ་བཤད་དགོས་ཡོད། རྫུན་མ་བཤད་དགོས་ཡོད་ར། Truth and Dare སྐོར་ལ་རེད་ར། ཨ་ནི་གལ་སྲིད་འདྲེ་ཡིན་ན་ཨ་ནི་འདྲེ་བྱིན་ཡིན་ན་ཨ་ནི་འདི་ཞུ་ཡ་རེད། དཔེ་ཀོ་ཡ། ལ་ཨེ་ཀོག་ཞུ་ཡ། ཨེ་ཀོག་ལས་ཡ། ཨེ་ཀོག་ཞུ་ཡ་རེད། ཁ་ཅིག་ནི་ང་གཉིས་དེ་འདྲ་གལ་སྐུ་ཞིག་མེད། ནང་ལ་ཡོད་མ་ར། ཨ་ནི་ཉེས་པ་བཏང་ཡ་དམིགས་བསལ་གལ་མི་འདུག་ཨ་ནི་ཨེ་ཀོག་ཞུ་ཡ་རེད། དྲང་བདེན་དྲང་བདེན་བཤད། ཨ་ནི་དྲི་བ་ལྔ་ལྔ་བསྐུར་ཡ་ར། གཞན་པ་མང་དྲགས་ཤག་ར། དང་པོ་ཨ་ནི་སྒྲོལ་མ་ཡིས་ང་ལ་བསྐུར་གི་རེད། ཡ་ཡ་རྣམ་པ་ལེ། ཨ་ནི་ང་གཉིས་གྲ་སྒྲིག་རེན་ཌམ་ལེ་དང་། ང་གཉིས་གྲ་སྒྲིག་གང་དགོས་ཤིག་མེད་ར། ཨ་ཅག་མོ་རང་ཡང་གྲ་སྒྲིག་མི་འདུག་ང་རང་ཡང་གྲ་སྒྲིག་མེད་ར་ཡ། ཨ་ནི་ད་ང་ཅིག་ད་ང་དང་པོ་བསམ་བློ་བཏང་གིན་བཏང་གིན་བཤད་ད། བསམ་བློ་བཏང་གིན་བཏང་གིན་དྲི་བ་བསྐུར་ཡ་ད། བསམ་བློ་བཏང་གིན་བཏང་གིན་བྱས་ནས་དྲི་བ་བསྐུར་ཡ། ཁ་ཅིག་ང་གྲ་སྒྲིག་ང་གཉིས་དམིགས་བསལ་གྲ་སྒྲིག་རོགས་བྱེད་ཡོད་མ་ར། ང་ཚོ་མི་གཞན་པ་འགྲོ་ཡ་འདི་དྲིས་བཞིན་ཡང་གཉིས་གྲ་སྒྲིག་རག་མ་སོང་ར། གྲ་སྒྲིག་རག་མ་སོང་། བསམ་བློ་བཏང་ནས་ཁ་ཐུག་ཁ་ཐུག་ད་སོ་སོའི་ག་རེ་དྲི་བ་བསྐུར་འདུག་ལེ། དེ་ལ་དཔེ་བས་ཨ་ནི་དྲི་བ་ཁ་ཐུག་བསྐུར་ཡ་རེད། འོ་འདི་ར། ཨ་ནི་ད་དྲི་བ་དང་པོ་དེ་ག་ཞུ་ན་དང་ཊུ་ཐི་དགོས་ཌེར་དགོས། ང་ཊུ་ཐི་དགོས། ད་དངོས་གནས་རེད། དངོས་གནས། དངོས་གནས་ར། བཤད་ཊུ་ཐི་བཤད་ག་ཅིག་དེ་ཡོད་ར། ཡ་ཡ། ཨ་ནི་ང་ཨ་ཅག་ལ་ད་ལྟ་ཆ་ལ་ཡོད་ད་ཨ་ཅག་ད་སིང་གལ་མོམ་ར་ད་ད། ཨ་ནི་ཨ་ཅག་ལ་ད་ད་དེ་བེ་བི་སྐྱེས་ཚར་ནས་དེ་བུ་དེ་ཚོ་གི་ཡ་ག་ལ་ཨེ་འདྲ་ད་པྲོ་པོ་སི་བྱེད་མཁན་པྲོ་པོ་སི་བྱེད་མཁན་ཡོད། པྲོ་པོ་སི་བྱེད་མཁན་མང་པོ་ཡོད་ར། ཡིན་ན་ད་དེ་ད་པྲོ་པོ་སི་བྱེད་མཁན་ཡོད་ད། རེད། ཨ་ལེ་ལེ། རྐང་གཅིག་རེད། ག་ཚོད་ག་ཚོད་བུ་ག་ཚོད། དེ་ད་དེ་ཚེ་བུ་ད་འདྲ་མ་འདྲ་ར་ཡ། ཨ་ལེ་ལེ། སོ་སོ་ཡ་བྱེད་མ་བྱེད་སོ་སོ་བདེ་བ་ར། འདི་ར། མི་རེ་དེང་སང་མང་ཆེ་ཨེ་འདྲ་འགྲོ་རེད་དོ་ཡ། ཨོ་དེ་འདྲ་འགྲོ་རེད། ཡ་ཡ་ད་ཨ་ཅག་སྤྲོ་ཆེ་ས་ར། ཞྭ་མོ་ད་དེ་ག་ར་ཤེ། ད་གཉིས་པ་དེ་ག་ཆེ་དེ་ལ་ན་ཡ་ཨ་ཅག་ད་ག་ལེ་རེད། ལའིཕ་ལ་ར། ག་རེ་རེད། མི་གི་ག་རེ་གོ་རྟོགས་ལ་འོ་ར། གོ་རྟོགས་ཤུགས་ཆེ་ཤོས་དེ་ད་ག་དུས་ག་ལེ་མ་ག་ཚད་ལ་ཡོད་ག་དུས་ཡོད་མྱོང་ཡོད་ར། ད་སིང་མོམ་ཆགས་མྱོང་ཡོད་མྱོང་ཡོད་ཀྱི་སློབ་གྲྭ་ནང་སློབ་གྲྭ་ནང་ཡོད་མྱོང་། གོ་རྟོགས་ཆེ་ཤོས་གོ་སྐོར་ཆེ་ཤོས་གོ་རྟོགས་ཆེ་ཤོས། ག་དུས་ཐེབས་མྱོང་ཡོད་ལ་འོ་ར། གོ་སྐོར་ཐེབས་མྱོང་ཡོད། གོ་སྐོར་ཐེབས་མྱོང་དེ་ད་ང་དེ་འདྲ་ག་ལ་འོ་རེད། འདི་ག་རེ་ཟ། ཇམ་མུ་ཀ་ཤི་མིར་ནས་མར་སླེབས་དུས་ད་ང་རང་གི་མི་ཚེ་ནང་ལོགས་ལ་ད་མགོ་སྐོར་ཐེབས་ཤོས་འདི་རོ་ཐེབས་སོང་ར། ད་མིའི་མགོ་སྐོར་བཏང་རྒྱུ་རོ་མ་རེད། ད་ང་རང་ལ་ཐེབས་རེད། ད་སོ་སོ་གི་བསམ་བློ་བཏང་སྟངས་མ་འགྲིག་ནས་ཡོད། ང་རང་ལ་ཐེབས་རྒྱུ་ཅིག་རེད། ཨ་ནི་སོ་སོ་གི་བསམ་བློ་བཏང་སྟངས་མ་འགྲིག་ད་སོ་སོ་གི་མི་གིས་ད་མགོ་སྐོར་བཏང་གི་རེད་དེ། སོ་སོ་གི་དེ་ལ་སོ་སོ་གི་བསམ་བློ་བཏང་ནས་ཨ་ནི་ལས་ཀ་བྱེད་དགོས་ར། འདི་ང་རང་ལ་ང་རང་གིས་བྱེད་ཐུབ་ཡོད་མ་ར། འདི་དང་སོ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 ་ས་སོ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 ་མགོ་སྐོར་འདི་སོ་སོ་རང་ལ་མགོ་སྐོར་ཐེབས་སོང་ར། ད་སློབ་ཚན་འགྲོ་ད་ཆགས་སོང་ར། ད་སོ་སོ་ཇམ་མུ་ཀ་ཤི་མིར་མ་ང་ཇམ་མུ་ཀ་ཤི་མིར་ལ་འགྲོ་ད་མྱང་རྒྱུ་འགྲོ་ད་མ་མྱང་། ད་ཚོང་འགྲོ་རྒྱབ་སྟེ་ད་ང་རང་འདི་མི་ཚེ་འདི་ཨིན་འདྲ་འགྲོ་ཆགས་སོང་ར། ད་འདྲ་སོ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 ་ད་སོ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 ་གི་བསམ་བློ་བཏང་སྟངས་མ་འགྲིག་ནས་ཨ་ནི་ཨིན་འདྲ་ད་མགོ་སྐོར་ཐེབས་ཡ་ཨིན་འདྲ་འགྲོ་ཆགས་སོང་། ཇི་ལྟར་མི་མགོ་སྐོར་ཡོད་ད་ཡོད་རེད་དེ། ཡིན་ན་ཡང་ད་མེན་གཙོ་བོ་དེ་སོ་སོ་ར་རག་ལས་ཡོད་ར། མི་སོ་སོ་ར་རག་ལས་དུས་ཙམ་པ་ལ་སོ་སོ་གི་བསམ་བློ་བཏང་ནས་ལས་ཀ་ག་རེ་ན་སོ་སོ་བསམ་བློ་བཏང་དགོས་ར། མི་ད་ལས་ད་ལས་ཀྱི་རེད་དེ། ནི་མི་ཁ་ལ་ད་ཉན་ཡོད་མ་རེད་ལས་ཤི་ད། སོ་སོ་རང་གི་བསམ་བློ་བཏང་དགོས་ལས་དེ་ཨོ་ནི་བདེན་པ་རེད་ཤི་ར། ཡིན་ན་ད་ང་རང་བསམ་བློ་བཏང་མ་ཐུབ་ནི་ཨེ་ནི་གནས་སྟངས་དེ་འདྲ་ཅིག་ལ་ད་དཀའ་ངལ་དེ་འདྲ་ཞིག་ད་མང་པོ་ཞིག་འཕྲད་རེད་ར། ཨོ་དེ་འདྲ་འགྲོ་རེད། ཨོ། ཡ་ཡ་ད་གོ་ས་ལས་བྱ། ཨ་ནི་གསུམ་པ་དེ་ག་ཆགས་འདུག་ལབ་ན་ཨ་ཅག་ཡོ། ཨ་ཅག་གི་ཡོ་དེ་ག་ལོར་ད་ཏང་ཚོ་གྲོགས་མོ་ལེན་པ། གྲོགས་མོ་དཀྱིལ་མ་ལ་དཀྲུག་ཤིང་རོ་བཏང་བྱས་ཅན་རྩེ་རུ་ཤོར་མྱོང་ཡོད། ཁྱོད་རང་གི་མི་ཁྱོད་རང་གི་དཀྲུག་ཤིང་རྒྱག་ར། ཨ་ནི་ད་ང་དཀྲུག་ཤིང་ལོག་ར། ཕར་ཚུར་དཀྲུག་ཤིང་བཏང་བྱས། དཀྲུག་ཤིང་བཏང་ནས་འདྲེ་འཁྲུག་པ་འགྲོ་ཤ་ཤོར་མྱོང་མེད་ཡ། ང་གྲོགས་མོ་གཅིག་རང་གཅིག་ཡོད། ངེད་ཀྱི་སློབ་གྲྭ་དུས་ནས་ད་སུ་ཇ་ནས་བྱས་ངའི་གྲོགས་མོ་གཅིག་རང་གཅིག་ཡོད། བཀྲ་ཤིས་སྒྲོལ་མ་རེད་ར། ངའི་བེ་སི་ཊི་ཕི་རེན་ཌི་འོ་རེད། ད་ང་ཚོ་བོད་ནས་ད་མོ་ཡི་བོད་ནས་སླེབས་རྒྱུ་རེད། ང་ཡི་བོད་ནས་སླེབས་རྒྱུ་རེད། ང་གཉིས་སློབ་གྲྭ་ནས་ཁྱིམ་ཚང་གཅིག་པ་རེད། ག་རེ་ཡིན་ན་ད་ང་གཉིས་སྐད་ཆ་ག་རེ་ཡིན་ན་མཉམ་དུ་ག་དུས་ན་སྐད་ཆ་ཚང་མ་ཤེར་བྱེད་ཡོད་ཡ། ད་མོ་དེ་འདྲ་ད་ཐག་རིང་པོ་ཆགས་ད་ཕྱི་རྒྱལ་དུ་མ་འགྲོ་ད་དེ་འབྲེལ་བ་མཚམས་མཚམས་དེ་ཡོང་གི་མི་འདུག་ཡ། ཁག་པོ་འགྲོ་རེད་ཤག་ཨ་ནི་ཡིན་ནའང་ང་ཚོ་འདྲེ་འགྲོ་དཀྲུག་ཤིང་འགྲོ་སོང་ཡོང་ཅི་ད་ང་ལ་གྲོགས་མོ་མང་པོ་འགྲོ་ཞེ་དྲག་མེད། གྲོགས་མོ་ཡ། མི་ཁ་ཤས་གྲོགས་མོ་མང་པོ་འགྲོ་ལྟོས་དོ། ཨ་ནི་བེ་སི་ཊི་ཕི་རེན་ཌི་འགྲོ་ད་མང་པོ་འགྲོ་ཞེ་དྲག་ང་ཡིན་འདྲ་ཞེ་དྲག་མེད། ང་ཡིན་འདྲ་ཅི་ད་གྲོགས་མོ་འདྲ་མང་པོ་འདྲ་དགའ་བོ་མེད་ར། ཡིན་ན་ ང་རང་ལས་ལོ་ཆེ་ཡོད་ཨེ་འདྲ་མཉམ་དུ་སྐད་ཆ་མང་ཆེ་ཤེར་བྱེད་ར། ཨེ་འདྲ་མཉམ་དུ་ཏིས་འཆམ་པོ་བྱེད་དགའ་ཡོད་ར། འོ་བྱས་ཙང་ཨ་ནི་ཨེ་འདྲ་དམིགས་བསལ་ཨེ་འདྲ་དཀྲུག་ཤིང་འགྲོ་ཧ་གོ་མེད། ཨ་ལེ། ཨ་ནི་ཨ་ཅག་འདི་འདྲ་རེད་ཤེས་ཡོད་མེད་ལབ་པ་རེད། ཨ་ཅག་ཡང་མི་ཡོད། ད་ག་ལ་རེད། ད་ཨེ་འདྲ་ད་བུ་མོ་དེ་ཨེ་འདྲ་མཐོང་གི་འདུག་ར། ཨེ་འདྲ་ད་བུ་མོ་མཐོང་གི་ར་ཇེ་ལི་སི་རོ་ལིང་ཡོད། ཇེ་ལི་སི་ལེ་ར། ག་ལེ། ཕྲག་དོག་ལེ། ཕྲག་དོག་རེད་པས། ཕྲག་དོག་འདྲ་ད་ག་ལེ་འགོར་ད་ཕྲག་དོག་ལེན་སི་གས་མི་འདུག་ཡ། སོ་སོ་མི་སོ་སོ་ར་ལ་སོ་སོ་ལ་གས་མེད་པ་དེ་མི་གཞན་པ་ལ་ཡོད་པ་དེ་གཅིག་པ་ཁྱབ་ཀྱི་མ་ར་ཡ། ང་ཨེ་འདྲ་ཕྲག་དོག་འགྲོ་འདི་མི་སེ་གས་ལེན་མྱོང་མེད་རོ་ཡ། ད་ག་ལ་འོ་རེད། ད་མི་དེ་ལ་ཞུ་བའི་དུས་ང་ལ་གོ་ལེ་ནི་ར་ཡིན་ནི་མ་ར་ཡ། ཕྲག་དོག་འགྲོ་ལ་ན་ད་ཨེ་འདྲ་མི་སེ་གས་མེད། ང་རང་ང་རང་འགྲོ་ས་ལ་ང་རང་ལས་ཀ་བྱེད། ང་རང་ང་སྡོད་ས་སྡོད། སོ་སོ་ཟས་དེ་ད་དེ་ཙམ་འགྲིག་བསམ་བསམ་ཡས་བྱོས་ཡ། མི་ལ་འདི་ཕྲག་དོག་བྱེད་ནི་ད་སོ་སོ་ལ་གས་ར་ཡོད་མ་རེད་བསམ་ཡས་བྱོས། འདི་བསམ་བློ་འཁོར་ནི་ཕྲག་དོག་འགྲོ་མི་སེ་གས་ལེན་མྱོང་མེད་མི་ལ། ཨ་ལེ་ལེ་ཚང་མ་ཀྲུ་ཀྲུ་ཞིག་ར་བྱས་ཅི། ཡང་ལཱ་སི་ཊི་ཀྲུ་ཀྲུ་ད་ལཱ་སི་ཊི་ཆགས་འདུག་ད་ང་བོར་དུ་བྱས་ར། ཀྲུ་ཀྲུ་དགོས་འདྲ་དགོས་ར་ལཱ་སི་ཊི། ཀྲུ་ཀྲུ་བྱེད་འོ་ར། ཀྲུ་ཀྲུ་བྱས་ར་ཚང་མ་ཀྲུ་ཀྲུ་ཤ་བྱས་ཅི་ད་ར། ཨ་ནི་ཨ་ཅག་ད་ཡ་དེ། ང་འདི་ཟས་མེད་ལས་ཟེར། གང་འདྲ་ཟས་མེད་ལ་ཟེར། ཨ་ཅག་ཡ་དེ་ག་ལེར་ད། ག་ལོར་ད། ཨ་ཅག་ལ་ཡ་ག་ལོར་ད། ག་ལོར་ད། ག་ལོར་ལེ། ལཱ་སི་ཊི་ག་ལོར། བསམ་བློ་ཞེ་པོ་བཏང་སྟེ་ག་རེ་བསྐུར་འོ་ན་བསམ་སྟེ། ག་རེ་ཞིག་གྲ་སྒྲིག་མེད་རང་དེ་ཅོག་ཙེ་ཅོག་ཙེ་ཆེ་ཡི་དུ་ར་ཡང་ཡང་། ཁྱེད་མ་ཁྱོད་ར་ག་རེ་བསྐུར་དེ་འོ་ན། པར་སོ་ནལ་འགྲོ་ན་ཡག་པོ་མི་འདུག་དེ་སྐོར་ར་ཨ་ཅག་ཡང་ག་ལེ་རེད། ག་རེ་བསྐུར་ན་གོ་ཁྱོད་ར་སེམས་པ་ན་ག་རེ་བསམ་གྱི་འདུག་བསྐུར་ཨ། ངས་ཀྱི་དྲང་པོ་བཤད་འོ་ར། ཨ་ཅག་ཡང་འདི་བོད་པ་བུ་མོ་དེ་ཚོ་སྙིང་རྗེ་མོ་མཐོང་གི་འདུག་གི་རྒྱ་གར་བུ་མོ་མཛེས་མ་མཐོང་གི་འདུག་ང་། ང་ད། རྒྱ་གར་བུ་མོ་ཚོ་མིག་ཚོ་སྙིང་རྗེ་མོ་མཐོང་གི་འདུག་ར། ང་རང་བོད་པ་བུ་མོ་དེ་ཚོ་ཕྱུ་པ་གོན་ར་སྙིང་རྗེ་མོ་མཐོང་གི། བོད་པ་བུ་མོ་དེ་ཚོ། མེག་ཨབ་བྱས་ན་སྙིང་རྗེ་མོ་འདུག་ད་ར་ཡ། ཡིན་ན་ང་རྒྱ་གར་བུ་མོ་ཚོ་ག་རེ་ན་མིག་གཅིག་པོ་མཛེས་མ་མཐོང་གི་འདུག་གཞན་མ་ད་རྒྱ་གར་བུ་མོ་མཛེས་མ་མཐོང་གི་འདུག་ལགས་ར་དོ་དོ། མིག་མཛེས་མ་མཐོང་གི་འདུག་མིག་མཛེས་མ་མཐོང་གི་འདུག་ར་ད་ཕྱེད་ཀ་ཕྱེད་ཀ་ར། ཕྱེད་ཀ་ཕྱེད་ཀ་རེད། ཨ་ལེ་ལེ་ལེ། ཨ་ནི་ཡ་ཡ་ཨ་ནི་ཨ་ཅག་ལ་དྲི་བ་ངེད་ཀྱི་དང་པོ་སྐུ་ཚེ་ན་ཨ་ཅག་ཚང་མ་ཀྲུ་ཀྲུ་ཤི་ར་ཚང་མ་ཀྲུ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 ་ཤི། ཨ་ནི་ཡ་ད་ཨ་ཅག་ཁྱོད་རང་དྲི་བ་ཁྱོད་རང་ང་ཅི་བ་རི། ད་ངའི་དྲི་བ་དང་ཤོས་དེ་ག་རེ་ལབ་ན་ཁྱོད་ཀྲུ་གོ་ཌེཊ་གོ། ད་དང་པོ་ཉིད་ལ་ཀྲུ་ཀྲུ། དང་པོ་ཉིད་ལ་ཀྲུ་ཀྲུ་ལ། དེ་སེམས་ཤུགས་དེ། ཁྱེད་མི་ཚེ་ནང་ལོགས་ལ་དགའ་བོ་ཐེངས་ག་ཚོད་སྒྲིག་མྱོང་ཡོད། དགའ་བོ་ཐེངས་ག་ཚོད་སྒྲིག་མྱོང་ལབ་པ། ང་མི་ཚེ་ནང་ལ་དགའ་བོ་བསྟན་པ་ཕྱེ་ནས་དགའ་བོ་ཚར་གཉིས་སྒྲིག་ཡོད། ཨ་ནི་དྲི་བ་གཉིས་པ་དེ་ཡོད། ཨ་ནི། ཁྱོད་རང་དེ་ད་ཕ་མ་དང་ཁ་བྲལ་ནས་ཡོད། རྡ་རམ་ས་ལ་ད་སླེབས་རོ། ཨོ་རེད། ཨ་ནི་རྡ་རམ་ས་ལ་སླེབས་ནས་ཨ་ནི་ལོ་ག་ཚོད་འགྲོ་སོང་ར། ཨ་ནི་ལོ་འགྲོ་རྗེས་ལ་ད་ཁྱོད་རང་སོ་སོ་གི་ད་ཚོར་བ་འགྲོ་རྗེས་ར། མི་སེ་སེམས་པ་ནང་ལ་ག་འདྲ་འགྲོ་ཞིག་ད་ཚོར་གི་འདུག་ཕ་མ་དང་ཁ་བྲལ་ན། ཨ་ལེ་ལེ། ང་ཚོ་ད་ཁ་བྲལ་ནས་ཚོར་བ་དེ་ང་རང་ཚོ་ཧ་གོ་ར། ཁྱོད་འགྲོ་ན་ད་སོ་སོ་གི་ཕ་མ་དེ་ཚོ་ད་རྒྱ་གར་ཡུལ་ལ་ཡོད་ར་ད། ཡིན་ན་ཡང་ད་ཁྱོད་རང་ཐུག་ཡོད་ད་སྐད་ཆ་ད་བཤད་ཀྱི་ཡོད་རེད་ད་མཚམས་མཚམས་ཐུག་གོ་རེད་ད། ཡིན་ན་ཡང་ད་ཁྱོད་རང་ལ་ཡང་སོ་སོ་ཉིན་བྱེད་ད་ལོ་ག་ཚོད་ཁ་བྲལ་འདིའི་དུས་དེ་ལ་ཁྱོད་རང་སེམས་པ་ནང་ལ་ཚོར་བ་ག་འདྲ་འགྲོ་ཞིག་ལེ། ཨ་ལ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 ་ང་ར། ད་པཱ་ལགས་མ་ཉིན་པཱ་ལགས་མཉམ་དུ་ཁ་བྲལ་ལ་ང་ཚོ་ད་ག་ཐུག་ཐུག་ཐུག་ར། དེ་འོ་འདི་གི་ཁ་བྲལ་བའི་གི་ཕི་ལིང་ཞེ་དྲག་ལེན་མི་འདུག་ག་ཅི་ན་ང་ཚོ་ང་ད་འགྲོ་ཆོག་ཆོག་ར་ད། པཱ་ལགས་སང་ཉིན་དྲན་ན་འགྲོ་ཆོག་རེད་གནངས་ཉིན་དྲན་ན་འགྲོ་ཆོག་ར་ད་ཁྱོད་རང་ཚོ་ཡིན་ན་ད་ཁག་པོ་ར་ཡ། ང་ཚོ་ད་རྒྱ་གར་ནང་ལ་ཡོད་རེད་དེ་རིང་འདི་ལྡི་ལི་ཊི་ཀེ་ཅིག་གཏོར། ལམ་སང་གོ་ཊི་ཤོར་བྱས་རེད་ཉི་མ་གཉིས་གསུམ་ལ་ཕ་མ་རམ་ལི་ཚར། ཡིན་ན་ཡང་མང་ཆེ་བ་ད་ག་རེ་ན་ག་རེ་ལབ་ན། ད་ནད་པ་ཆགས་དུས་པཱ་ལགས་མ་དེ་ཚོ་བྲལ་འགྲོ་ཆེད་དུ་ར་ནད་པ་ཆགས་དུས། ཨ་ནི་ད་ཡང་ང་ཡང་དེ་ཁ་ཤས་དེ་བསམ་མདོག་འདུག་ར། ག་རེ་ད་ཁ་ཤས་ག་རེ་བསམ་ན་བསམ་ནི་ཁྱད་པར་དུ་མི་འདུག་ར་ཡིན་ན་ཡང་ང་ཞིག་དོགས་པ་ཞིག་སེ་འོ་ར། གི་མོ་ཡང་པཱ་ལགས་མ་མཉམ་དུ་བསྡད་མི་འདུག་འགྲོ་མི་འདུག་མོ་རང་དེ་ག་བསྡད་འདུག་བསམ་བསམ་སྲིད་ར་ར། ང་ཁ་ཅིག་ན་ན། ད་ག་ལ་རེ་རེ་ཁ་ཅིག་འདི་འོ་ལ་ད་དམ་ས་ལ་ལ་ད་ག་ལ་ད་ནང་ལ་འགྲོ་ན་བི་ལས་ཀ་དེ་བྱེད་འོ་ར་དེ་ལས་ཁ་ཁ་འབྱོར་ད་ལས་ཀ་ཡ་དམིགས་བསལ་ག་རེ་ང་སློབ་གྲྭ་ནས་ཐོན་ཡོད་མ་ར་ནི་ཇོབ་ནས་ཞེ་དྲག་རག་གི་མ་ནང་ལ་དེ་ལས་ལས་ཀ་ཁ་ཡོད་ར་ཡ། ཨ་ནི་ད་དམ་ས་ལ་ལ་ཨེཊ་ལིསྚ་ཀེ་ཧྥེ་དེ་འོ་ད་ད་ཚོང་རུ་དོ་དོ་ད་དེ་དོ་པྲོ་ཕེ་ཤན་དོ་ད་ལས་ཀ་ཁ་བྱེད་ན་བི་རོ་བི་གླ་ཆ་དེ་ཚོ་ཡག་པོ་བྱེད། ཨ་ནི་ལྷ་འགྲོ་གིན་ཨེ་འདྲ་ཞེ་དྲག་ཨེ་འདྲ་ཞེ་ན་ཚོ་ས་ཨེ་སྐྱ་གོ་ཡོད་དོ་ཨེ་འདྲ་མི་འདུག་ར། ཨ་ནི་ཨ་ན་ཅ་ལས་ང་སྡུག་ཅག་ལ་མེད་ད་ཡང་ར། ཡིན་ན་ཨ་ནི་ཅག་ལ་ཡང་སོ་སོ་ཅིག་སློབ་སྦྱོང་རོགས་མེད་ན་ནི་ཇོབ་ར་ཡ་ར་ད་ཁག་པོ་ར་ཡ། འོ་འདི་ང་དེ་རྡ་རམ་ས་དེ་དེ་ར་ང་རང་དགའ་བོ་བི་དེ་ལ་ཡོད་ར་ཡ། སོ་ཆེ་བྱས་ཙང་ང་དེ་རྡ་རམ་ས་དེ་དེ་ཡོད་ར། ཨ་ནི་ད་མང་ཆེ་ད་འདི་རེད་ཤི་ད་པཱ་ལགས་མ་དེ་ནེ་བ་ཞོ་དྲན་གྱི་འདུག་ར། ཨ་ནི་ཕོན་ཏང་གི་ཤི་ཡོད་ད་ཨེ་འདྲ་མར་ད་པཱ་ལགས་མ་མཉམ་དུ་བེད་ཁ་བྲལ་ནས་སླེབས་ཀྱི་ཡོད་འདྲ་མར་ད་ཡ། ཤོག་ལབ་འདུག་གི་ང་ལ་ད་དཀོན་མཆོག་གསུམ་པཱ་ལགས་མ་གི་ཡོ། ནང་ཤོག་ཁྱོད་ར་གཅིག་པུ་ད་ནི་བསྟན་པ་འགྲོ་ཚར་ས་དེ་ནི་ཤོག་ལབ་འདུག་ཉི་མ་བསྟན་པ་མཉམ་དུ་ཡོད་དུས་ད་ཁོ་ཚོ་སེམས་ཁྲལ་མི་འདུག་ར། ད་པཱ་ལགས་མ་དེ་སེམས་ཁྲལ་བྱེད་འདུག་ཡོ། ཁྱོད་ར་གཅིག་པུ་རེད། ག་འདྲའི་ས་བ་བྱེད་ཡོད། ཁྱོད་རང་གཅིག་པུ་ག་འདྲ་དེ་ཡོད། རྡ་རམ་ས་ལ་ལ་འདྲེ་ནི་ར་ངའི་པཱ་ལགས་ལས་ད་ཨེ་འདྲ་ཞེད་སྣང་བཟོ་ཡོད་མ་རེད། དེ་ཚང་མ་བོད་པ་རེད། ད་ཨི་ལ་ཀ་ཚང་མ་བོད་པ་རེད། ཨེ་འདྲ་ཞེད་སྣང་བཟོ་འགྲོ་ཡོད་མ་རེད། སོ་སོ་ཚང་མང་ཆེ་ལས་ཀ་བྱེད་ས་ནི་ང་རང་བོད་པ་བ་ལ་ལ་བྱེད་འོ་ར་ཡ། ཨེ་འདྲ་ཞེད་སྣང་བཟོ་ཡོད་མ་རེད་ལ་ངེད་ཀྱི་ཕ་བསླབ་བྱ་གི་ཡོད། ཨ་ནི་པཱ་ལགས་ཡང་ནས་དྲི་བོ་རེད་ན་ཞྭ་མོ་ད་ང་སྐད་བཏང་བཏང་རེད་ཤི་ག་དུས་ཤོག་ནང་ཤོག་ཨ་ནི་ང་ནང་ང་རང་ཨ་ན་ཅི་ལ་ཡོད་འདུག་ད་དཔེ་སྙིང་རྗེ་མོ་རེད་ད། ཡིན་ན་ཡང་ཁ་ལོར་ད་ས་ཆ་དེ་ཚོ་ཡོད་སྙིང་རྗེ་མོ་རེད་ར། བྱས་ན་ཡོད་གྲང་མོ་རེད་ད། ང་ད་ང་འདི་རྡ་རམ་ས་ལ་རེད་ཤག་རེད་ད། མ་གཞི་སོ་སོ་ས་ཆ་གཅིག་རང་གནས་སྡོད་དུས་ཙམ་པ་དེ་ལ་སྐྱིད་པོ་ཡོད་རེད་ར། འདི་ག་ལ་ད་སོ་སོ་ཕ་མ་མཉམ་མཉམ་སྐད་བཤད་རེད་དེ་འགྲོ་ན་འགྲོ་ཆོག་ཆོག་རེད་ད་ཡ། ག་ཚོད་འགྲོ་འགྲོ་རེད། བསོད་བདེ་ཆེན་པོ། སང་ཉིན་འགྲོ་ན་འགྲོ་ཆོག་ཆོག་རེད། དེ་རིང་འགྲོ་ན་འགྲོ་ཆོག་ཆོག་ང་ད། བསོད་བདེ་ཆེན་པོ་རེད་ལས། ད་དྲི་བ་ད་གཉིས་པ་དེ་ལན་ཡོད་རྒྱས་རེད། ཨོ་རིང་ག་ཞིག་གོང་ད། གལ་ཡོད་མ་རེད། གསུམ་པ་དེ་ག་རེ་རེད་ལབ་ན་ཨ་ནི་ད་ག་ལ་གོ། ག་རེ་ཁྲིད་ཁྲིད་རེད། ང་དངོས་གནས་དྲི་བ་ལན། མི་ཚེ་ནང་ལ་ཁྱོད་རང་ལ་ད་མི་གི་ད་གོ་བསྟོད། གོ་བསྟོད་མང་གོ་བསྟོད་ཡ། ད་མི་སུའི་གོ་བསྟོད་མང་ཤོས་རོ་ཅི་ཡོད་ཁྱོད་རང་མི་ཚེ་ནང་ལ། དེ་ཡང་ད་གྲོགས་མོ་ཡིན་ན་རེད། གྲོགས་པོ་ཡིན་ན་རེད་ར། ད་སྤུན་ཀྱག་ད་སུ་ཡིན་ན་ཡོད། ད་མིང་སྟོན་དགོས་མ་རེད་ར། ཨ་ལེ་ལ། ཁྱོད་རང་ཨ་ནི། དེ་ཤེས་ཤེས་ལེན་པ། ཤེས་ཤེས་ཤེས་མ། ཐུང་ཐུང་ཅིག་ཤེས་ཤེས། དེ་རིང་སེམས་དགོས་སེམས་ག་ཅིག་ན་ཚ་བསྟན་ཤེས་ལེན་པ། ངས་དྲི་བ་དེ་ན་ཚ་འདུག་ད། སེམས་ག་ཅིག་ན་ཚ་བསྟན་ཤེས་ལེན་པ། དེ་ཡང་འགྲུལ་འགྲོ་ཆགས་འདུག་ར་ང་ཅིག་ད། ཨ་ནི་ད་མི་ཚེ་ནང་གོ་བསྟོད་ད་མང་པོ་ཟིན་ཡོད་ར། དྲང་པོ་བཤད་ན་ཡ་ང་ད་ག་རེ་ལབ་ན་མི་དཔེ་དེ་ཡོད་ར། ཕ་རེན་ལི་སའོ་ཧོ་ཡ། ཁ་ལ་ད་མི་མཉམ་དུ་ཤིབ་ན་མི་འདོད། ལམ་སང་ཕ་རེན་ལི་ཡོད། ཕ་རེན་ལི་སའོ་ཡོད་ར། ཕ་རེན་ལི་སའོ་ཡོད་ད་ར། ཨ་ནི་ཡང་ང་ཡ་འདི་བྱེད་ད་ཡ་མི་ལ་ཡང་ཞེ་དྲག་ཡང་ཨུ་ཚུགས་རྒྱག་གི་མེད་ད་ཡང་། ཡང་ང་ཡ་འདི་རེད་ད། མི་གླེང་ཡི་ཤོ། जिसको आना है आओ, जिसको नहीं आना जाओ, बाहर जाओ ལབ་ད་ར། འོ་འདི་རེད་ད་ང་མི་ཡ། ཡག་པོ་ད་འདི་རེད་ད། ང་ཡང་ད་གོ་བསྟོད་ད་མང་པོ་ཟིན་ཡོད། ཡོད་ཆུང་ཆུང་ཙག་ག་ཙིག་གི་འགྲོ་ད་མང་པོ་ཟིན་ཡོད་ར། ཡིན་ན་ཡང་ད་གོ་བསྟོད་མང་ཤོས་འདི་ད་ང་ཤ་ཤ་ད་འདི་ད་མ་ལབ་ལ། མ་ལབ་ཤ་རང་ལ་ཉི་མ་འདྲ་ན་མ་ལབ་ར། ཨ་ལ་ཚང་མ་ཤེས་དགོས་ཡ་ཡོད་མ་རེད། ད་སོ་སོ་གོ་གོ་ཚ་ཤོས་ ཁ་ཅིག་ནི་ཁོ་འདི་ང་བུ་རེད་བུ་མོ་རེད། རེད་ད་བུ་ད་བུ་རེད་བུ་རེད། ཨ་ནི་གྲུབ་པར་ད་བུ་རེད། ད་དེམ་ཤ་ཤ་ར་བུ་མ་ཤེས་ཡ་ཨི་མོ་ཤ་ནལ་ཆ་ན་ཏོ་ས་ར། ཨ་ནི་རྣམ་པ་ང་ད་ག་ཚོད་ལས་ཞི་བ་ལས་ས། ཞི་བ་ལས་ས་འདི་ཡང་ཀྲུ་ཏེ་ཏེ་ར། ཀྲུ་ཀོ་ཏེ་ཀོ་ལས། འདི་ཡང་ཀྲུ་ཀྲང་ཆེ་ཀྲུ་ཀྲང་ཆེ་ཤེས་ད། ཀྲུ་ཀྲང་ཆེ་རེད། ཀྲུ་ཀྲང་ཆེ་ར་ང་ག་ད་ཟེར་མེད་ང་། གནམ་གཤིས་གྲང་མོ་ལ་ག་ད་སུ་ཟེར་ད། ད་ངས་དྲི་བ་འདི་ཚོ་ཨོ་ཟེར་རུང་ད། ཨ་ནི་ད་ཞི་བ་འདི་ག་རེ་ཀོ་ལབ་ན་ད། བསྟན་པ་མཉམ་དུ་ད་ཆང་ས་རྒྱག་གི་འདོད་པ་ཉི་མ་འདོད་པ་ཡོད་མེད། ཨ་ལེ་ལེ་ལེ། འདོད་པ་ཡོད་མེད་ར། ད་དྲང་པོ་བཤད་ར། དྲང་པོ་དྲང་བཤད་ཤོག་ར། ཨ་ནི་ཁོ་ལ་བརྩེ་བ་ད་བརྩེ་བ་ད་ཡོད་ད་ཡོད་ར། ཡོད་ར། ཨ་མ་ཡིན་པ། སེམས་པ་གཏིང་ནས། ཡོད་མེད་ལེ་ཡ། མེད་ལེ་ཡ། ང་ཡ་བསྟན་པ་མཉམ་དུ་ད་ཆང་ས་རྒྱག་ཡིན་ཡོ། ང་ན་ག་ཅིན་ང་རང་གཉིས་ཀྱི་པི་ལེ་ནིང་གོ་ར་འདྲི་ཚེ་ཡོང་འདི་ང་ལས་མེད་ར། ཨ་ནི་ད་ལྟ་ད་གལ་མེད། ད་ལྟ་ད་གལ་ད་ལྟ་ཆང་ས་ན་ང་གཉིས་ལི་ཝིང་ལ་བསྡད་ར། ད་ལྟ་དྲང་པོ་བཤད་ན་ད་ར་ལི་ཝིང་རེ་ཤིབ། ད་ལྟ་གལ་མེད་ར། བྱུང་ནི་ང་གཉིས་ཆང་ས་རྒྱག་ཡིན་ཡོ། ཡིན་ན་ཡང་ག་ལ་ཡིན་ལ་ངའི་གྲོས་ལ་ན། སེམས་པ་ནི་ད་ཡོད་ད། དངོས་གནས་ར་ཕུལ་གོ་ར་ཡ། ཆང་ས་རྒྱག་ཡ་གི་ང་རང་གཉིས་ཀ་ཇུ་འདོད་པ། ཨ་ནི་ཡང་མང་པོ་ག་རེ་ཆགས་ཚ་ཧོ་མ་ར་ཡ། ད་ངའི་ཡུ་ཊུབ་ནང་ལ་ཡོད་ཞུ་ནང་ཚོ་འགྲོ་ལ། ཁོ་མཉམ་དུ་རང་བསྡད་འགྲོ་ལ་ར་རོ་ཆེ་ར། ཨ་ནི་ཇུ་ནས་འཕྲོད་ན་ཡང་མི་ང་ལ་ཁ་བཏང་མ་སྲིད་པ་འདྲ་མ་ར། ཡིན་ན་ང་རྒྱ་འདོད་ཡོད། བསྟན་པ་མཉམ་དུ་ཁོང་ལ་ར་ཁ་ཤས་འཕྲོད་འགྲོ་ད། ཁ་ཤས་ཆང་ས་རྒྱག་སྤུ་པ་ལ་མ་གཉིས་ཡོད་ཁ་ར་སྤུ་གཉིས་ཡོད་ཀྱི་རང་འཕྲོད་འགྲོ་ད་ནི། དེ་ལྟར་ཁ་ར་ར། ང་ག་ག་ངེད་འགྲོ་འདུག་ན་གི་ས་སོ་མ་ཤེས་མེད་ད། ང་བསྟན་པ་རང་ཆང་ས་ད་ང་བསྟན་པ་མཉམ་དུ་རང་ཡག་པོ་ཞིག་འདི་ངེད་འགྲོ་འདུག་ར། ཆ་ན་དེ་ཁྱོད་རང་ཚོ་སྨོན་ལམ་རྒྱག་ང་སྨོན་ལམ་རྒྱག་རོགས་གནང་ར། ང་ཁོ་མཉམ་དུ་ར་དེ་ཡོད། ང་ད་ལྟ་ཁོ་བསྟན་པ་རང་ཡིན་ད་ར། ཡིན་ན་ཡང་ཧའོ་མ་ས་མང་པོ་ཁ་ཆ་ཡོད་མེད་ད་ཧའོ་མ་ས་ར། འདི་ང་ལ་དུག་མ་ར་ཡ། ཡིན་ན་ཡང་ང་ད་ང་རང་ཞིག་ད་པི་རེ་སེན་ག་ཞིག་ད་པི་རེ་སེན་ག་ཞིག་བསམ་བློ་དེ་ད་རང་ཡིན་གི། ང་ཁོ་མཉམ་དུ་རང་དེ་ཡིན། ཆང་ས་བི་ཁོ་མཉམ་དུ་རང་ག་ཡིན་ད་བསམ་བློ་དེ་འོན་ཏེ་རང་ཡོད་ད། ཡིན་ཆ་མ་ཆ་ལས་དེ་ད་ཧ་གོ་ཡོད་མ་ར་ད། ལས་ལ་བསྐུལ་མ་བསྐུལ། འོ་ལས་ལ་བསྐུལ་མ་བསྐུལ་འགྲོ་ད་ཨེ་འགྲོ་ར་ཡ། འོན་ཏེ་གི་རེད། རེད། ཡག་པོ་ཤེས་ད། ཆང་ས་ཡ་རྒྱག་དེ་གལ་ཆེན་པོ་ད་རེད་ད་ར། བྱ་བ་ཨ་ནི་མ་བྱེད་ན་ཡ། ཁྱོད་རང་ན་ཆང་ས་མ་རྒྱག་སྔོན་ད་སོ་སོ་དགའ་བོ་ཡིན་ན་རེད། ག་རེ་ཡིན་ན་ཡག་པོ་ཞིག་ལྟ་འོ་རེད། ཆང་ས་ཅིག་སྤུ་གུ་ཞིག་སྐྱེས་ཙ་ན་འོ་ནས་ཁོ་ར་ང་རང་ཉམས་མྱོང་ཡོད་ར། འོ་ནས་ཁོ་ར་ཁྱོ་ག་ཡག་པོ་མ་རག་ད་ཁྱོ་ག་འགྲོ་ན་སྐྱེ་དམན་ཡག་པོ་མ་རག་བྱས་ན་འོ་ནས་སུམ་དཔེ་དཀའ་ལས་འདུག་ད། འོ་ནས་ཁོ་ར་སོ་སོ་དངོས་ནས་དགའ་བོ་ཡོད་དེ་དཔེ་སྐྱིད་པོ་ཡོད་རེད། དགའ་བོ་ཡོད་དེ་སུ་ཡིན་ན་སྐྱིད་པོ་ཡོད། སྤུ་གུ་ཡོད་མ་ར། རི་ལེ་ཤན་ར། རི་ལེ་ཤན་དཔེ་སྐྱིད་པོ་ཡོད་རེད། དེ་ཆང་ས་ཅིག་རྒྱག་སྤུ་གུ་ཅིག་སྐྱེས་ར། ཏིས་ཏིས་ ཏིས་ལོགས་ཀ་ཆགས་ཡོད་ར། ལོགས་ཀ་ཆགས་དུས་ཙམ་པ་ལ་ཏིས་དཀའ་ལས་ཡོད་རེད་ད་ར། ཁྱོ་ག་ཡག་པོ་ཡོད་ཞི་བ་ཡོད་བྱས་ན་སོ་སོ་ཤི་བའི་དེ་གལ་ཆེན་པོ་རེད་མང་ཆེ་ཡ། ང་འདྲ་བོ་ན་ད་འདྲེ་སོ་སོ་དཀའ་ངལ་འཕྲད་ནས་སླེབས་ཀྱི་ཡོད་རེད། འདྲེ་ཤིབ་ལ་ངས་ད་བསླབ་བྱ་འདྲ་བོ་དྲང་པོ་དྲང་པོ་ཞིག་རྒྱག་མཁན་མ་བྱུང་ར། ད་ཕྱིས་སུ་ད་དཀའ་ངལ་འཕྲད་ས་ནས་བསླབ་བྱ་རྒྱག་ན་སུས་ད་ངས་ཡང་ད་བུ་མོ་ཁང་ས་ངས་ཡང་ད། འབྲེལ་བ་ཁོ་ར་མི་འདའ་ཡ། འོ་དེ་བྱས་ནས་ཨ་ནི་ཆང་ས་རྒྱག་བྲེལ་བ་བྱེད་དགོས་མ་རེད། ཡག་པོ་བྱས་ནས་ཤིབ་ར། ཁྱེད་རང་བསྟན་པ་ལ་བརྩེ་བ་ཡོད་རེད། མུ་མཐུད་ནས་སྤྲད། བྱུང་ན་ཡག་ཤོས་རེད། སྨྱུག་ཁོ་ར་མཉམ་དུ་མུ་མཐུད་ནས་ཡ་ཁ་ཆེ་ན་སོ་སོའི་དངོས་གནས་ཁོ་ར་རི་ལེ་ཤན་བསྡད་བསྡད་ར། ཆང་ས་རྒྱབ་ད་དུང་སྤུ་གུ་རོ་སྐྱེས་ད་དུང་མི་ཚེ་ཡག་པོ་འགྲོ་བྱུང་བྱས་ན་དངོས་གནས་ཁོ་ར་ཡག་པོ་རེད་བསམ་གྱི་འདུག་ར། དེ་ནས་ད་ལ་སི་ཏི་ཊུ་གོ་ཌེཊ། དེ་ཡང་ཊུ་ཊར་ཆེ་ཤོས་ཤིག་དང་ང་གཉིས་ཊུ་ཊར་ཆེ་ཤོས་དེ་རིང་ད་པུ་ར་ཊུ་ཊར་ཤིག་ག་འདྲ་ཟེར་མེད་ང་རང་ཁྱ་དེ་ཤི་ད། མོ་གཉིས་ཀྱི་ཁྱ་དེ་སའི་གང་ནས་མ་ལེར་ད་གོང་ད་ལོ། ཁྱེད་མར་ཁྱེད་མར་གོང་ད་ལོ། དྲི་བ་ཐ་མ་དེ། ཨ་ནི། ཁྱེད་རང་གི་དམིགས་ཡུལ་འདྲ་བོ་ཅིག་ག་འདྲ་ཡིན་ད། དེ་འདྲ་ཁྱོད་རང་ད་ཀོ་ཧྥི་ཤོབ་དེ་ནང་ལ་ད་ཀོ་ཧྥི་འདྲ་བོ་བཟོས་ཅིག་བྱས་ཡོད་ར་ད། ཁྱོད་རང་གི་ད་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་མ་འོངས་པ་ག་རེ་ང་འདི་བྱེད་དགོས་བསམ་མེད་ཅོ། ཨ་ལེ་ལེ་ལེ། འདི་ག་རེ་ཡོད་དམིགས་ཡུལ། ང་དམིགས་ཡུལ་དམིགས་བསལ་ག་ལ་ད་མི་ཚང་དམིགས་ཡུལ་ཡོད་ཞེས་བྲིས་འདུག་ཡ། གི་དེ་བྱས། ད་དེང་སང་ད་ལའིཕ་ཚང་མ་འགྱུར་འགྲོ་ད་མི་ལ་ག་དུས་ན་མི་ཚང་མ་ཅེན་ཇི་ཆགས་འགྲོ་ད་ལམ་སང་མའིན་ཌི་ཚོ་ལམ་སང་ལམ་སང་ཅེན་ཇི་ཆགས་འདུག་ར། ང་ཕལ་ཆེར་ཨེག་ཛེག་མེད་ཡོད། ང་འདི་རང་བྱས་ཡིན་འདི་རང་བྱས་ལན་མེད་ད། ང་ག་ལེ་ར་ག་རེ་ཚང་མ་ཤེས་ན་བསམ་གི་འདུག་ང་རང་བསམ་བློ་ར་ད། སློབ་སྦྱོང་པའི་ཤེས་ན་ཏིས་ཁ་ཤས་ཡང་རེད་ད། སློབ་སྦྱོང་གཅིག་པོ་ཤེས་དགོས་རེད་འགྲོ་ལབ་གི་འདུག་ར། དེ་ང་རང་ངོས་ནས་རེད་ད། མི་ཚང་མ་ནོར་གོ་ལབ་མ་རེད་ད། ང་རང་བསམ་བཏང་ན་ནོར་གོ་ར་བསམ་གི་འདུག་ར། མི་ལ་ཡ་སློབ་སྦྱོང་པའི་ཤེས་དགོས་ར་བསམ་གི་འདུག་ར། ཨ་ནི་ག་ལེ་ར་ད། ལས་ཀ་པའི་ཤེས་དགོས་ར་བསམ་གི་འདུག་ཡ། ཀུག་པའི་ཤེས་དགོས་ར་བསམ་གི་འདུག་ག་ཡིན་ན་ཡ་ཙ་ཁ་ཅིག་ཡོད་ར། ཚང་མ་ཤེས་ཡ་ཅིག་འདོད་པ་ཡོད་ང་རང་ཚང་མ། ག་རེ་ཡིན་ན་ག་རེ་སློབ་སྦྱོང་ཡིན་ན་འདྲ་ག་རེ་ཡིན་ན་ཤེས་ཡ་ཅིག་འདོད་པ་ཡོད་ར། དམིགས་ཡུལ་ང་ཨེག་ཛེག་འདི་མེད་ཀྱི་ང་དེ་བྱས། དམིགས་ཡུལ་དེ་ང་བྲིས་ཡག་ཅིག་འདི་རང་མེད་ར། ང་ལ་ད་ག་ཡེ་ཞུ་ཞུ་སློབ་གྲྭ་ཅིག་གཞུང་འགྲོ་ལ་ལས་ཀ་རང་རག་གི་མ་ར། ཡིན་ན་ཡང་ང་ག་ལ་ན་མང་ཆེ་ག་རེ་ར་མི་ཁ་ཤས་ལབ་ད་སློབ་སྦྱོང་གཅིག་ཨ་མ་ཡང་ཤེས་ཀྱི་ལ་སློབ་སྦྱོང་གཅིག་པོ་ཤེས་དགོས་རེད་འགྲོ་ལབ་ད་ར། ང་འདི་ང་རང་ངོས་ནས་ནོར་གོ་ར་བསམ་གི་འདུག་ག་རེ་ན་ཚང་མ་ཤེས་དགོས་ར་བསམ་གི་འདུག་ཁ་ལག་བཟོ་སྟངས་ཡིན་ན་ཁྱོད་ག་རེ་ཡིན་ན་རེད་ད། ཁ་ལག་མར་ཀེ་ཊི་ཅིག་འགྲོ་ན་ཚོང་ཉོ་སྟངས་ཡིན་ན་ག་ཡིན་ན་ཤེས་དགོས་ར་བསམ་གི་འདུག་དེ་ཚང་མ་སློབ་སྦྱོང་རེད་ཤེས་རེད་བསམ་གི་འདུག་ཚང་མ་སློབ་སྦྱོང་ཁྱེད་རང་ཆུང་ཆུང་ཅིག་ཤེས་ཁྱེད་ཁ་ཤས་དོ། སློབ་སྦྱོང་ཞེ་པོ་ཡིན་ན་ལག་ཤེས་ཡོད་མ་རེད། ཁ་ཤས་ལག་ཤེས་ལ་སློབ་སྦྱོང་བརྩི་མི་འདུག་འདི་སློབ་སྦྱོང་རེད་ད་བས། ཁྱོད་རང་དེ་འདྲ་ད་དུས་ཉིན་མོ་དེ་ཁྱོད་རང་ཁ་ལག་བཟོ་སྟངས་དེ་ཤེས་ན་འདི་སློབ་སྦྱོང་རེད། ཁྱོད་རང་སང་ཉིན་བཟོ་ཤེས་ཀྱི་རེད་ཡ། ཁྱོད་རང་ག་བ་འགྲོ་ན་ང་བཟོ་ཤེས་ཀྱི་མེད་ལས་ཞེས་ད་བཟོ་ཤེས་ཀྱི་མེད་མ་ལབ་པ་བྱེད་ར། ང་འདི་བཟོ་ཤེས་ཀྱི་འདུག་བཟོ་ཤེས་ཀྱི་ལབ་ན་སོ་སོ་སོ་ན་སེམས་པ་སྐྱིད་པོ་བྱས་ནས་ཅིག་བྱས་འཇོག་ར། ང་འགྲོ་ན་ད་སློབ་སྦྱོང་ཞེ་པོ་ཞིག་ཡག་པོ་མེད་ར། རྒྱ་གར་སྐད་ཏིས་ཤེས་ཀྱི་ཡོད། ཨིན་ཇི་སྐད་ཏིས་ཤེས་ཀྱི་ད་སྤྱི་ཚོགས་ནང་འགྲོ་ཐུབ་ཚོད་དེ་ཚོ་སོ་སོའི་ཁེ་བཟང་ར། སོ་སོའི་གི་ད་དོ་སྣང་བྱས་ནས་ར། ཁྱོད་འགྲོ་ན་ད་ཀོ་ཧྥི་བཟོ་སྟངས་ཤེས་དགོས་རེད། དེ་རྗེས་ལ་ཡང་ཁ་ལག་བཟོ་སྟངས། དེ་རྗེས་ལ་ག་རེ་ཡིན་ན་ད་སློབ་སྦྱོང་དེ་ཚོ་ཚང་མ་སློབ་སྦྱོང་ར་ཡ། སློབ་སྦྱོང་ལབ་ན་མིན་གཅིག་མིན་གཅིག་ཡི་གེ་བྲིས་ཀློག་གཅིག་པོ་གི་སློབ་སྦྱོང་བརྩི་གི་མ་ར་ཡ། དེ་ཚོའི་སློབ་སྦྱོང་རེད་ར། ཡི་གེ་འདྲ་བོ་ཤེས་ཀྱི་རེད་དེ། ཡིན་ན་ཡང་ད་ཁ་ལག་བཟོ་སྟངས་དང་ལས་ཀ་བྱེད་སྟངས་དང་དེ་ཚང་མ་སློབ་སྦྱོང་རེད། ཡིན་ན་ཡང་ད་གལ་མ་འོངས་པ་ལ་ཡ་དེ་བསམ་བློ་བཏང་ཡ་ད་གལ་ད་ཆེན་པོ་རེད་དེ། ཡིན་ན་ཡང་ང་ཡིན་ནའི་མ་འོངས་པ་ག་རེ་བྱེད་འོ་ཡིན་ནའི་དམིགས་ཡུལ་མེད་དྲང་པོ་ཤོད་ང་ར། ཨེག་ཛེག་རེད་མི་འདུག་ང་ཡ་ང་ཡ། ཁ་ཐེབས་དེ་རེད་ད། སང་ཉིན་ག་རེ་བྱུང་ན་འདི་ར་ར་རེད་མེད་དེ། མ་འོངས་པ་བསམ་བློ་ཧེ་དམིགས་བསལ་གལ་ང་པི་རེ་སེན་ཊི་ལ་དེ་ཡ་བཏང་ཐུབ་མི་དྲང་པོ་ཤོད། པི་རེ་སེན་ཊི་དེ་ང་གལ་ཆེ་ཟིག་ཡོད། ད་ལྟ་དེ་ཞུ་ད་ཡང་དེ་གལ་ཆེ་ཟིག་ཡོད། མི་ཁ་ཤས་བསམ་བློ་ཞེ་པོ་བཏང་གི་འདུག་མ་འོངས་པ་ང་འདི་བྱེད། མ་འོངས་པ་ང་འདི་བྱེད། ང་ལ་ཅི་འཆར་གཞི་མེད། ང་འཆར་གཞི་མེད། ང་ཡ་ལེང་གུ་ཨེཇ་གང་ས་ཤེས་ན་ཡག་པོ་འདུག་བསམ་གི་འདུག་ལེང་གུ་ཨེཇ་ཡ་བོད་ཡིག་གི་ད་ལྟ་ང་བོད་ཡིག་དེ་ཚོ་ཡང་ཧ་མ་ཐར་ཐུར་འགྲོ་ཡོད་སར་བོད་ཡག་པོ་འདུག་ཡང་བོད་ཡིག་དེ་ཨིན་ཇི་དེ་ཚོ་བྱས་རྒྱ་གར་བྱས་ང་ཡ་ཚང་མ་ལེང་གུ་ཨེཇ་སློབ་སྦྱོང་ཁ་ལག་བཟོ་སྟངས་ཚང་མ་ཤེས་ན་ཡག་པོ་འདུག་ང་ལ་ད་སློབ་སྦྱོང་། ད་ལྟ་ལོ་ཡོད་ཆུང་ཆུང་རེད་ཤག་ར་མོ་རང་ཡ། དེ་ལས་དཔེ་བའི་མོ་རང་ག་ཚོད་དེ་འདྲ་ག་རེ་སྦྱང་ནའི་སྦྱང་ཡས་དེ་ག་ལ་དུས་ཚོད་ཡོད་རེད་བསམ་གི་འདུག་ར་ཡ། ང་ཡང་མོ་ལས་ད་དཔེ་དེ་ལོ་ཆེ་རེད་ད་ར། ཡིན་ནའི་ང་ཚོ་ད་དུས་ཚོད་དེ་ད་སྤུ་གུ་ལ་ཡ་གོ་ཁོ་སྤུ་གུ་ལ་ཅིག་བྱས་དེ་ད་སོ་སོ་ལ་བྱེད་དུས་གོ་སྐབས་ཡོད་ད་ཡོད་ད་ཡ། ཡིན་ན་མོ་འགྲོ་ན་ད་ཉིན་ད་སྤུ་གུ་ཡོད་མ་ར། འོ་དེ་ངས་ང་རང་གི་ད་སྤུན་ཀྱག་ཆུང་ང་འགྲོ་འཛིན་ལ་ཡོད་ད། སློབ་སྦྱོང་བྱས་ན་རེད་ག་རེ་ན་སོ་སོ་དོ་སྣང་བྱེད་དགོས་ར་ཡ། ཡུ་ཊུབ་དང་ད་ག་རེ་ན་ད་འདི་ལྟ་བསྡད་ན་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་ར། ག་ཅི་ན་ང་རང་ལ་འདི་བསླབ་བྱ་རྒྱག་མཁན་བྱུང་མ་སོང་ད་ཡ། ངས་མོ་རང་ལ་ལབ་ཡིན་ར། སོ་སོ་ད་གོ་སྐབས་ག་རེ་ན་ལེན་དགོས་རེད། ག་རེ་སྦྱང་དགོས་ན་ཚང་མ་སྦྱང་ཐུབ་པ་བྱེད་དགོས་རེད། ག་རེ་སྦྱང་ན་ར། ནོ་ཁོ་ར་ཁེ་བཟང་རེད་ད་དཀོན་མཆོག་གསུམ་ར། ཇོ་མ་ཇོ་དེ་ཚོ་ཚང་མ་ཤེས་ཀྱི་ལོ་ཡོད་ཆུང་ཆུང་རེད་ད། ཆང་ས་རྒྱག་བྲེལ་བ་མ་བྱེད་ད། ད་ཡོད་ལོ་ཆང་ས་རྒྱག་ལོ་ཚད་སྐོར་སླེབས་མི་འདུག་ནོ་ཁོ་ར་ཆུང་ཆུང་ཡོད་རེད་ཤག་ར། ཨ་ནི་ག་རེ། གཟུགས་པོ་ནི་ཡག་པོ་འདུག་གདོང་པ་ནི་ཡག་པོ་འདུག་སྙིང་ནི་གཅེས་མོ་འདུག་ར། ཨ་ནི་སོ་སོ་བསྡད་ས་ལ་ཏག་ཏག་བསྡད་ར། ལས་ཀ་དེ་ཚོ་ཡག་པོ་བྱེད་དང་མ་འོངས་པ་མི་ཚེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་འོ་ནི་ཁོ་ར་ར། ཨ་ནི་བོད་སྐད་ནི་ཡག་གྲས་རྒྱ་ཡིག་ཏུ་དྲང་པོ་ཤོག་བོད་ཡིག་དེ་ཚོ་ཡག་པོ་འདུག་ད་འོ་ནི་ཁོ་ར། དེ་ལས་ཡག་ག་རེ་དགོས་ར། ཁ་ཤས་བོད་པ་ཡིན་ན་ཡ་བོད་སྐད་ཨིན་འདྲ་གཙང་མ་རྒྱག་གི་མ་རེད། ཁ་ཤས་ཡ་ཨིན་ཇི་སྐད་ཡང་རྒྱ་གར་སྐད་སྤྲད་ནས་རྒྱག་གི་ར། མོ་འགྲོ་ན་ད་ ང་ཁ་དར་གྱི་འདུག་ཡ་མཚམས་མཚམས། སྐད་ཆ་འདྲ་བོ་འདྲ་བོ་ལུས་འདུག་ གལ་ཡོད་མ་རེད། ད་སོ་སོ་ཐབས་ཤེས་བྱེད་ར། ཐབས་ཤེས་བྱས་ནས་ང་འགྲོ་ནས་ཨིན་ཇི་སྐད་ཡ་པོ་ན་ཚོ་ཤེས་ཡག་པོ་ཤེས་ཀྱི་མེད་ར། ཨ་ནི་འདི་ག་ལ་ཨིན་ཇི་སྐད་དེ་ཚོ་ང་དཔེ་ཁོ་ར་སེན་ཊེན་སི་ ཨིན་ཇི་ཤེས་ང་ཚོ་ག་གར་བྱས་ནས་དེ་སྐད་ཆ་བཤད་ཤེས་ཀྱི་མ་རེད་ཟེར། ད་ང་ཚོ་ཝར་ཌི་དེ་ཚོ་དེ་ཤེས་ཀྱི་ར། ང་ཚོ་སྐད་ཆ་ཤེས་ཀྱི་མེད་ར། འོ་དེ་རེད། ང་ཚོ་དེ་སི་པི་ཀིང་བྱེད་ཀྱི་མེད་ར། འོ་འདི་རེད། ང་ཚོ་འོ་འདི་ཁར་གོར་ང་ཚོ་འགོ་ཚུགས་བྲིས་ཤིང་ར་ཡ། འདི་བྱེད་ཀྱི་ཡོད་མ་རེད། སྐད་ཆ་ཤེས་ཀྱི་ཡོད་མ་རེད། གལ་སྲིད་ཁོར་ཡུག་ཁོ་རང་ཡ་ནི་ཨིན་ཇི་སྐད་རྒྱག་ཡོད་ན་ད་ཡིན་པ་ར་ཤེས་འགྲོ་དེ་ལམ་སང་གི་རེད། རེད་རེད། ད་ང་གཉིས་སྐད་ཆ་དཔེ་མང་པོ་ཆགས་སོང་ར། ང་གཉིས་དཔེ་འདི་ཆགས་སོང་ད། བུ་མོ་ལས་དེ་སྐད་ཆ་མང་པོ་ར་སྐད་ཆ་མང་པོ་འགྲོ་ཆགས་སོང་། ཨ་ནི་ཚང་མ་ལ་དགོངས་དག་ཨ་ནི་བརྙན་ཐུང་འདི་རིང་པོ་ཆགས་ཡིན་ན་དགོངས་དག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ར་ངའི་བརྙན་ཐུང་གཟིགས་མཁན་ཚང་མ། ཨ་ནི་མོ་རང་གི་བརྙན་ཐུང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ངས་འོག་ལ་བཞག་འོ་ར། ཨ་ནི་ངའི་བརྙན་ཐུང་ད་ཁྱོད་ཚོ་ལྟ་མཁན་འདི་ཚོ་རྒྱབ་སྐྱོར་གནང་གི་འདུག་ལ། མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ར། ང་ཚོ་ལ་བིའུ་དགོས་འདུག་ར། ད་སབ་སི་ཀ་རའི་བར་ད་མང་པོ་ད་ག་རེ། ཨ་ཙི་ས་ཐོར་ག་ཚད་ལོངས་འདུག་ད། ང་3000་འགྲོ་ལོངས་ཤག་ར། 3000་སླེབས་འདུག་བས། 3000་སླེབས་ཤག་ར། ལ་ལ་ལ། ཡིན་ནའང་ད་བིའུ་ཡག་པོ་དགོས་འདུག་ར། ང་ཚོ་ལ་ལྟ་མཁན་དགོས་འདུག་ང་ཚོ་དཀའ་ལས་རྒྱག་ཡིན་ད་ར། དཀའ་ལས་རྒྱག་དཀའ་ལས་ཡོད་རྒྱག་དགོས། དུས་ཚོད་སྟོན་དགོས་འདུག་ར། དཔེ་འདི་འདུག་ར། ཨ་ནི་ག་ལ་ང་ཚོ་འདི་འགྲོ་ཨ་ནི་མོ་རང་ལ་ཐུགས་རྗེ་ཆེ་གནང་ནི། ཚང་མ་ལ་ཞུ་གོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི། ད་རང་རེད། བཱའི་བཱའི། དེ་རིང་ང་ཅིག་ངན་འདུག་འདི་སྤྲོ་བ་བྱུང་རེ་བ་ཡོད། ང་གཉིས་ཚང་མ་ཊུ་རུ་ཆགས་སོང་ཊུ་རུ། ཚང་མ་ཊུ་རུ། འདྲེ་ཅེས་མི་འདུག་འདྲེ་ཅེས་མི་འདུག་ར། ད་ཁ་ཡ་ཁ་སི་འདི་ལ་ཡོད་ཁ་ཁུ་ཅི་མི་འདུག་ཡ། གཞན་པ་ཉེ་བ་འགྲོ་བཏང་དགོས་བསམ་ས་ཉེ་བ་བཏང་ཡ་མི་འདུག་ང་གཉིས་ཡོད་དེ་རིང་། རྗེས་མའི་བརྙན་ཐུང་ལ་ང་གཉིས་ཡ་བརྙན་ཐུང་ཡ་ཡག་པོ་ཅིག་བཟོས་ཡ་ང་གཉིས་ཡོད། བརྙན་ཐུང་འདི་ད་བྲོ་བ་ཆེན་པོ་ར། བྲོ་བ་ཆེན་པོ་བཟོས། ད་ང་དེ་འདྲ་སྤུ་གུ་སྤྱི་ཟླ་2་པ་3་པ་བར་དུ་གུང་སེང་ར། འདི་གསུམ་པའི་རྗེས་ལ་བརྙན་ཐུང་ཡག་པོ་ཡག་པོ་ལས་ར་ང་གཉིས་ཡག་པོ་བཟོ་དགོས་བསམ་སོང་ར། ད་དུས་ཚོད་མི་འདུག་མོ་རང་མ་ཡོང་ན་མི་འདི། ད་བཟོ་ཚང་མ་ལ་ཞུ་གོ།